Hello guys, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my new vlog. ད་རིང་གི་བློག་འདི་ག་རེ་ཆགས་འདུག་ལབ་ཞུ་ཡ་ཡོད། ཨིན་ཊེ་རེས་ཊིང་དང་མཉམ་དུ་ཨ་ནི་ལའིཕ་ལེ་སན་རེད་བསམ་གི་འདུག་ར། ལྷན་རྒྱས་ཚོ་ལ་ཡ། ཨ་ནི་ལྷན་རྒྱས་ཚོ་གིས་ངའི་བརྙན་ཐུང་གཟིགས་མཁན་ཡིན་ན་ཨ་ནི་ཧ་གོ་རེད་ཡ། ང་རང་གི་ག་དུས་ཡིན་ན་བློག་ནང་ལ་ཨ་ནི་ཅོ་ག་འདི་ད་ལྷན་རྒྱས་ཚོ་མཁྱེན་གསལ་རེད་ཡ། ཅོ་ག་འདི་མཉམ་དུ་ང་འབྲེལ་བ་ཡོད། ཨ་ནི་ང་རང་སོ་ཤལ་མི་ཌི་ཡ་ཐུ་རུ་ཨ་ནི་ང་རང་གྲོགས་པོ་ཆགས་ཀྱི་ཡོད་ར། ཨ་ནི་ཨེ་འདྲ་འདྲ་བོ་རེད་ཡ། ཨ་ནི་ད་རིང་ཞོགས་ཀས་ང་རང་ཅོ་ག་འདི་གི་བློག་འདི་ང་ཅོ་ག་འདི་བློག་ཡ་ང་སྔོན་མ་ནས་ལྟ་ཡོད་ར། མ་ཆད་མ་ཆད་ནས་ཕྱིན་ལྟ་ཡོད་ར། ཨ་ནི་ད་ད་རིང་ཞོགས་ཀས་ཡར་ལངས་ནས་ཨ་ནི་ཧོབ་རྒྱག་ཧོབ་རྒྱག་ཅོ་ག་འདི་བློག་འདི་མཐོང་སོང་། ཅོ་ག་འདི་བློག་འདི་གཅིག་ལྟ་ཡིན་ད་ར། སེམས་ནང་ལ་ཞེད་སྣང་སྐྱེ་བ་མ་ཚད་ཡ་སེམས་ནང་ལ་ད་ག་ལ་བར་སྐྱིད་པོ་ཅིག་བྱུང་མ་སོང་། ག་ཅི་ལབ་ན། ཅོ་ག་འདི་ང་ཚོ་དེ་འདྲ་འབྲེལ་བ་ཡོད་རེད། སྙིང་རྗེ། ཅོ་ག་འདི་ལ་ག་བྱེད་ཡོད་ན་ལབ་ནས་ང་སེམས་ནང་ལ་དངངས་སྐྲག་དཔེ་སྐྱེས་ར། ཨ་ནི་ད་རིང་ཕོན་བཏང་བྱས་ནས་སྙིང་རྗེ་ཅོ་ག་འདི་དེའུ་དེ་རྐྱང་རེད་ཤག་ལབ་ར། ཨ་ནི་སེམས་བློ་བདེ་ལབ་ར། ད་བི་ཌིའོ་འདི་ག་རེ་རེད་ཤག་ལབ་ན་ར། སྙིང་རྗེ་ཅོ་ག་འདི་ཁོ་རང་སྤུ་གུ་ད་ལྡེ་ར་ལྡུན་ལ་སྐྱེ་ག་འགྲོ་རེད་ཡ། སྐྱེ་བའི་ཞོར་ལ་རྗེས་ནས་ཚུར་སླེབས་ཤུ་བ་རུ་ལ་ལེན་ད་ར། ལམ་ཁ་ལ་ནི་རྐྱེན་བར་ཆད་འཕྲད་ཤག་ལབ་ར། ཨ་ནི་རྐྱེན་བར་ཆད་འདི་ད་ག་རེ་འཕྲད་ཤག་ལབ་ན། ཨ་ནི་ཨེམ་ཊི་ག་ཅིག་ཟམ་པ་ལེཕ་ཧེན་སའིཌ་དེ་ནས་ཡ། ད་སླེབས་ནས་བློག་བཟོས་བསྡད་པ་ད་ར། བཟོས་ཤུ་བ་རུ་ལ་ཡ། རྐུན་མ་ཅིག་སླེབས་ར། ཨ་ནི་ཅོ་ག་འདི་གི་མཇིང་པ་ཟིན་གི་འདུག་ཨ། མཇིང་པ་ཟིན་བྱས་ནས་ཨ་ནི་ཅོ་ག་འདི་གི་མཇིང་པ་ཟིན་བྱས་ནས་ཨ་ནི་ཅ་ལག་འཕྲོག་ཡ་རྩིས་རྒྱག་ཡིན་ཟེར་ཡ། ཅ་ལག་འཕྲོག་ཡ་རྩིས་རྒྱག་དུས་ལཱསི་ལ་ཅོ་ག་འདི་གི་བེག་འདི་ཨ་ནི་བཅོམ་ཡིན་ཟེར་ཡ། ཨེ་འདྲ་འདྲ། ད་ཨེ་འདྲ་འདྲ་རེད་ཤག་ར། ཨ་ནི་ད་ལྷན་རྒྱས་ཚོ་ལ་ཞུ་ཞུ་ད་སྒྲུང་འདི་མ་བཤད་པ་བྱས་ནས་ཨ་ནི་ངེད་ཀྱི་བརྙན་ཐུང་འདི་ལྷན་རྒྱས་ཚོ་ལ་སྟོན་ཡོང་ར། ཨ་ནི་ཚང་མ་ལོ་མགོ་ནས་གཞུག་བར་དུ་གཟིགས་རོགས་བྱེད་ལེ། ཡ་ཡ་བརྙན་ཐུང་འདི་འགོ་བཙུགས་ཆོག་ཅིག་ད་ནང་ལོགས་ལ་ཅིག་འགྲོ་དང་། ད་ང་ལྡི་ལི་ལ་འབྱོར་སོང་། ཨ་ནི་ཨེམ་ཊི་པ་དང་སྒོར་མོ་100ལ་ཟ། གཞན་པ་ཚང་མ་200་200ལ་ཡོད་འདུག་ཨ་ནི་ཟུར་ལ་མི་གཅིག་བསྡད་ཤག་ར། འོ་དེ་100ལ་ཟ། ཨ་ནི་དེ་བཤད། ཨེམ་ཊི་ལ་ཏག་ཏག་འབྱོར་སོང་ར། ཨ་ནི་ཡིན་ནའི་ཡིན་པས་བེཌ་ནིའུ་སི་ལ་ག་འདྲ་ཡ་ཤག་ལབ་ན་དེ། ད་ངེད་ཀ་ཅིག་དེ་ཞྭ་མོ་ཞིག་མ་རེད། འོ་དེ་འདི་བཱས་ནང་ལྷག་ཤག་ཨོ་ཊོ་ནང་ལ་ཞོན་པ་དང་དེ། སེ་ཀེན་30རྗེས་ལ་དེ་ཧ་གོ་ཡ་ཅོ། ག་རེ། སྐྲ་དེ་དེ་ཨོ་ཊོ་ནང་ལ་འགྲོ་དུས་རླུང་རྒྱག་གི་འདུག་རླུང་རྒྱག་དུས་སྐྲ་དེ་ཕིར་ཕིར་བྱེད་ཀྱི་འདུག་ར། ཨ་ནི་ཏག་ཏག་ཁོ་རང་ལག་པ་དེ་ཨེ་འདྲས་འདྲ་བོ་ཅིག་བྱེད་ག་ཕྱིན་པ། ཨེ་འདྲས་འདྲ་བོ་ཅིག་བྱེད་ག་ཕྱིན་པ། ཨ་ནི་ཞྭ་མོ་དྲན་ཡ་ཅོ། ཨོ་ད་ཞྭ་མོ་བརླག་སོང་བསམས། ད་ད་ག་རང་རེད་ད། ད་བྱས་མི་འདུག་ད། ཡང་མགོ་ནས་ཕར་རང་འཇགས་འདུག་ན་ནི་མ་འགྲིག་ད། ད་བཞག་བཞག་ཡ་མེད་བཏང་བཞག་ཡ་ཅོ། ད་ཞྭ་མོ་འདི། དགོང་དག་འདི་ཨེམ་ཊི་བཅོམ་དགོས་འདུག་ད། གཟབ་གཟབ་མ་བྱས་ན། ད་ལྷན་རྒྱས་ཚོ་བརྙན་ཐུང་ལྟ་ཚར་ཡོད་ཤག་ཡ། ད་ང་རང་གི་འདི་སྔོན་དེ་ལ་ས་ངེད་ཀྱི་བརྙན་ཐུང་མཐོང་སོང་ལ་ཅོ་ག་འདི་ཅིག་བློག་ཅོ་ག་འདི་བློག་འདི་མ་མཐོང་གི་སྔོན་ལ་ཨ་ནི་ང་རང་གི་ཡ། ང་ད་གུང་སེང་འགྲོ་རེད་ཡ། ཉི་མ་བཞི་གུང་སེང་ལྡི་ལི་ལ་འགྲོ་རེད་ཡ། ལྡི་ལི་ལ་འགྲོ་དུས་ཨ་ནི་ད་ལྟ་ཨེམ་ཊི་ཡོད་ར། ཨེམ་ཊི་ཟམ་པ་ག་ཅིག་རྡོབ་རྒྱག་གཉིས་འདུག་ཨ། རའིཊ་ཧེན་སའིཌ་དང་ལེཕ་ཧེན་སའིཌ། ཨ་ནི་ང་རང་ད་བསྡད་ས་འདི་ལེཕ་ཧེན་སའིཌ་འདི་ལ་ཡ་ང་རང་གི་གྲོགས་པོ་སྔོན་ནས་ནང་གྲོགས་པོ་ནང་ཡོད་ར། ད་འོ་དེ་དུས་ཡ་ཕོན་ངའི་སབ་སི་ཀ་རའི་བར་ཅིག་གི་ཕོན་སླེབས་ར། ཨ་ནི་སྐུ་མཁྱེན་ཨ་ནི་ཌི་ནར་ཨིན་ཝའིཊ་བྱས་ཙང་ང་ལ་ཤོག་ད་ལབ་ར། ཨ་ནི་ང་ཡིན་ད་ཡིན་ལབ་པ། ད་ངེད་ཀྱི་ཨེམ་ཊི་ག་ཅིག་ཟམ་པ་གཉིས་ཡོད་དུས་ར། ཟམ་པ་ལེཕ་ཧེན་སའིཌ་ཅིག་ད། འོ་དེ་ང་རང་ད་ལྟ་གྲོགས་པོ་བསྡད་ས་ཅིག་ནང་ཡོད་ར། ད་འོ་དེ་ནི་ང་རའིཊ་ཧེན་སའིཌ་ལ་འགྲོ་བར་ཡ། རའིཊ་ཧེན་སའིཌ་ལ་འགྲོ་ན་ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་དེ་ནང་སླེབས་བར་ཡ། ཨ་ནི་ངའི་ལེཕ་ཧེན་སའིཌ་དེ་ལ་ད་ལེཕ་ཧེན་སའིཌ་ག་ཅིག་རྡོབ་རྒྱག་འོ་དེ་ལ་རྐུན་མ་དཔེ་མང་པོ་བསྡད་ཡོད་ཟེར་ཡ། ང་ཨེ་འདྲ་དོ་སྣང་ཡོད་མ་ར། ཨ་ནི་ངེད་ཀྱི་ཨེ་འདྲ་བསྡད་བསྡད་ཡིན་ད། ང་ཨེ་འདྲ་ཕྱིན་སྒུག་བསྡད་ར། ཨ་ནི་ངེད་ཀྱི་ད་སབ་སི་ཀ་རའི་བར་གྱི་རོགས་པ་ཅིག་སླེབས་ས་ངའི་འགྲམ་ལ། ད་ཝེ་འདི་ཟམ་པ་འདི་འོག་འགྲམ་དེ་ལ་བསྡད་ཡོད་མ་རེད་ད་ལབ་ཟེར་ར། ག་ཅི་ལབ་ན་འདི་དཔེ་ཉེན་ཁ་ཚ་བོ་ལབ་ཟེར་ར། ཟམ་པ་འདི་འོག་ལ་ཨ་ནི་རྐུན་མ་མང་པོ་ཡོད་རེད་ལབ་ཟེར། ག་ཅི་ལབ་ན་ང་ལ་ཨ་ནི་སྔོན་ནས་ང་རང་དེ་ཊིབ་སྒང་ལ་ཡོད་དུས་ར། མི་བཞི་སླེབས་ནས་ཨ་ནི་ ཕོན་བཅོམ་སི་ལབ་སི་ད། པ་ཀེ་འདི་ཚང་མ་ཅེག་བྱས། མཇིང་པ་ཁོ་ར་ཟིམ་སི་ལབ་སི་ར། ཨ་ནི་མཇིང་པ་ཨེ་འདྲ་ཁོ་ར་ཟིམ་སི་ལབ་སི་ར། ཨ་ནི་ལག་པ་འདི་ཟིམ། ཨ་ནི་པ་ཀེ་པུ་ར་ཅེག་བྱས་བྱས་ནས་ཡ་ཕོན་བཅོམ་སི་ལབ་སི་ར། ཅ་ལག་པུ་ར་ཁྱེར་སི་ལབ་སི་ར། ད་འོ་དེ་སྒྲུང་གོ་དུས་ར། ད་ང་ཞེད་བྱུང་ཡ། ཞེད་སྣང་སྐྱེས་བྱུང་ཡ། ད་ད་རིང་བི་ཌིའོ་དངོས་སུ་ང་རང་གི་ཅིག་ད་ཅོ་ག་འདི་ལ་ཨེ་འདྲ། ད་ཅོ་ག་འདི་དང་ང་རང་ཡོད་འདྲིའུ་ར། ད་ང་བི་ཌིའོ་ཨེ་འདྲ་མཐོང་དུས་ར་ང་ད་དུང་སེམས་པ་མ་ང་བློ་མ་བདེ་ཅིག་ཡ། མཇིང་པ་ཟིམ་སྟངས་འདི་ཡ་དཔེ་ཞེད་སྣང་ཚོ་ཟིམ་གི་དུས་ཚོད་ཨེ་འདྲ་ཁོ་ར་ཡ། ང་ད་སེམས་པ་ལས་ཀ་ལ་ཡོད་དེ་ཡིན་ན་ང་སེམས་པ་བདེའུ་ཅིག་བྱུང་མ་སོང་ཡ། ཨ་ནི་ང་རང་ངོས་ནས་ད་ག་རེ་ལན་ལབ་ན་ལྷན་རྒྱས་ཚོ་ལ་ཡ། གཟབ་གཟབ་བྱེད་རོགས་གྱིས་ལབ་མ་རེད། ད་ང་ཚོ་མི་ཁ་ཤས་ཡོད་རེད་ཡ། ང་འགྲོ་ཡིན་ན་ར་ང་ར་གཅིག་པུ་ཅིག་ཊ་རེ་ཝལ་བྱེད་དཔེ་དགའ་བོ་རེད། དགོང་དག་ཡིན་ནའི་ཞོགས་ཀས་ཡིན་ན་ར། ད་ང་རང་ངོས་ནས་གཟབ་གཟབ་བྱས་མཚན་ལ་ག་ཚོད་ཉུང་ཉུང་འགྲོ་རྩིས་རྒྱག་ལབ་ར། ད་ད་ལྟ་འདི་བྱུང་ས་འདི་ཨེམ་ཊི་ལ་བྱུང་རེད་ཡ། ད་སོ་སོའི་ངོས་ནས་ས་ཆ་ག་བ་འགྲོ་བ་ཡིན་ནའི་གཟབ་གཟབ་བྱེད་གལ་ཆེན་པོ་རེད། ཨེམ་ཊི་གཅིག་པུ་ལ་དེ་འདྲ་བྱུང་གི་ཡོད་རེད་ལབ་དགོས་མ་རེད། ད་སོ་སོ་ས་ཆ་ག་བ་འགྲོ་ནའི་ར་བྱུང་སྲིད་པ་རེད། འོ་དེ་དུས་སོ་སོ་གཅིག་པུ་ཅིག་མ་འགྲོ་བ་བྱས་རོགས་པ་མང་པོ་མཉམ་དུ་འགྲོ་ཡ་དེ་གལ་ཆེན་པོ་མཐོང་གི་འདུག་ར། ག་ཅི་ནས་ན། རྐུ་མ་ལབ་དེ་ཧ་གོ་མ་ར། རྐུ་མ་དེ་ཚོ་གྲིས་རྒྱག་ར་སོ་སོ་སོ་ལ་ཉེན་ཁ་བྱུང་སྲིད་པ་རེད་ལབ་ར། འོ་འདི་གཟབ་གཟབ་བྱེད་རོགས་གྱིས་ལབ་ར། བོད་པ་ཚོ་ཨ་ནི་ཨེམ་ཊི་ནང་ལ་སླེབས་ཡོད་ནའི་ད་སླེབས་ཡོད་ན་ར། ཨ་ནི་འགའ་ཤས་འདི་བྱེད་ད་ག་རེ། ཨམ་ཅོག་ལ་ཨ་ལོང་དང་གསེར་ཨ་ལོང་རོ་དང་ཨེ་འདྲ་བྱས་ནས་ངོམ་སོ་སྟོན་དགའ་བོ་ད། ད་ང་ཚོ་བོད་པ་དེ་ཚོ་ཨེ་འདྲ་ཡོད་རེད་ཡ། ངོམ་སོ་སྟོན་དཔེ་དགའ་བོ་རེད། ཨའི་ཕོན་འགྲོ་ཡིན་ནའི་ལག་པ་ལ་འཁྱེར་ནས་འགྲོ་ཡ་ད། ཨ་ནི་གསེར་ཨ་ལོང་ཡིན་ནའི་ཨེ་འདྲ་ཆེན་པོ་ཆེན་པོ་རུ་བཏགས་འགྲོ་ཡ་ད། ཨ་ནི་གསེར་ཀི་ཅན་འགྲོ་བཏགས་འགྲོ་བྱེད་དགའ་བོ་རེད་ཡ། འོ་དེ་ཚོ་གཟབ་གཟབ་བྱེད་རོགས་གྱིས་ལབ་ར། ཨ་ནི་ཨམ་ཅོག་ཨ་ལོང་དང་གསེར་ཨ་ལོང་དང་ཨ་ནི་གསེར་ཅན་འགྲོ་འདི་བཏགས་ཡོད་ན་ར་གཟབ་གཟབ་བྱེད་རོགས་གྱིས་ལབ་ར། ད་ད་ལྟ་ཨེམ་ཊི་ལ་སླེབས་ཚར་དུས་སོ་སོ་གུ་རུབ་གུ་རུབ་འགྲོ་ཡ་འདི་གུ་རུབ་གུ་རུབ་མཉམ་དུ་འགྲོ་ཡ་འདི་གལ་ཆེན་པོ་མཐོང་གི་འདུག་ལབ་ར་ངའི་ངོས་ནས། ཨ་ནི་ཡ་ཡ་ཨ་ནི་བརྙན་ཐུང་འདི་ཨ་ནི་ད་ག་རང་ཙམ་ཡིན། ཨ་ནི་ལྷན་རྒྱས་ཚོ་གཟབ་གཟབ་བྱེད་རོགས་གྱིས་ལབ། སོ་ལ་བར་ཆད་བྱུང་སྲིད་པ་རེད། ད་ད་ལྟ་ད་ཅོ་ག་འདི་རོ་ཆ་བཞག་ནས་སྙིང་རྗེ་སྟབས་ཡག་སི་ར། ང་དཔེ་སྐྱིད་པོ་བྱུང་། བེག་འདི་ཡང་རྙེད་འདུག་ཨ། བེག་འདི་ཡང་སྙིང་རྗེ་ད་དཀོན་མཆོག་གི་བཀའ་དྲིན་ལ་བརྟེན་ནས་སྙིང་རྗེ་རག་ཤག་ར། ཨ་ནི་སེམས་དཔེ་དགའ་བོ་བྱུང་སོང་ལབ་ར། བརྙན་ཐུང་འདི་ད་ག་རང་ཙམ་བཞག་ཡིན་ར། ཚང་མ་ལོ་གཟབ་གཟབ་ལྕགས་པོ་བྱེད་རོགས་གྱིས་ལབ་ར། བརྙན་ཐུང་འདི་ད་ག་རང་ཙམ་བཞག་ཡིན། རྗེས་མའི་བརྙན་ཐུང་ལ་མཇལ་ཡོང་།